ཨེ་ད་སྐབས་སུ་བབ་པ་ས་ཁུལ་ད་གའི་མི་མང་ཚོ་ཆ་བཞག་ནས་དངོས་གནས་དྲང་གནས་སངས་རྒྱས་པའི་ཆོས་ལ་ཡ་དཔེ་སེམས་སྙིང་ཐག་པ་ནས་དཔེ་གི་དགའ་མོས་བྱེད་དེ་ཡ་ཅིག་ཡོད་རེད། ཨེ་ནི་ལ་དྭགས་ཀྱིས་མཚོན་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཨེ་ནི་མི་མང་ཚང་མ་ལོ་དངོས་གནས་དྲང་གནས་ཀྱི་དཔེ་ཅིག་འགལ་རྐྱེན་ཇི་ཙམ་ཆེ་བ་དེའི་ཚོད་ཀྱིས་དཔེ་སྙིང་སྟོབས་དཔེ་ཇེ་ཆེར་ཕྱིན་བྱས། དཔེར་ན་བོད་ནང་གི་རྒྱ་ཆེ་མི་མང་དེ་ཡིན་དེ། ཅིག་གུང་ཁྲན་ཏང་རྒྱ་མི་གུང་ཁྲན་ཏང་གིས་ཅིག་ཆོས་ཟེར་མཁན་དེ་དུག་ལ་བལྟས་བྱས། ཅིག་དཔེ་སློབ་གསོ་སྤྲོད་ཡག་ར་བོ་ཅིག་གི་དཔེ་ཐབས་ཤེས་སྒོ་གང་ས་ནས་དཔེ་ཆོས་ཕར་ཐུག་ཆོས་དད་མེད་པ་བཟོ་ཡག་གི་འབད་རྩོལ་ད་རབ་དང་རིམ་པ་བྱས་པ་རེད་དེ། གང་ལྟར་བོད་རྒྱ་ཆེའི་མི་མང་གིས་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་བསྟན་པ་ལ་ཡ་དཔེ་དགའ་ཞེན་དད་མོས་བྱེད་ཡག་དེ་འགྱུར་བ་རྒྱུན་ནས་མེད་པ་ཅིག་འགལ་རྐྱེན་ཇི་ཙམ་ཆེ་བ་དེའི་ཚོད་ཀྱིས་དད་མོས་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཡག་ཅིག་ཡོང་བསྡད་ཀྱི་འདུག་ག། བྱས་ཙང་དེ་འདྲ་ཡིན་དུས་དངོས་གནས་དྲང་གནས་ཀྱི་ད་ཅིག་ཧི་མ་ལ་ཡའི་རི་རྒྱུད་ལ་ཡ་ཨ་ནི་ནུབ་ལ་དྭགས་ནས་ཤར་མོན་བར་དུ་རྒྱ་ཆེའི་མི་མང་དེ་ཡིན་དེ་གིས་འཕགས་པ་སྤྱན་རས་གཟིགས་ལ་ཡ་མོས་གུས་དད་པ་རྩེ་གཅིག་པའི་ཐོག་ནས་ཨེ་ནི་སོ་སོའི་ཆོས་དད་ཀྱི་གོམས་གཤིས་དེ་འགྱུར་བ་རྒྱུན་ནས་མེད་པ་བྱས་ནས་བསྡད་པ་རེད། དེ་འདྲའི་